དེ་ནས་བྱང་ཆུབ་སེམས་དཔའ་ཟེར་བ་དེ་བྱ་བ་ཕུགས་ན་རང་དོན་སྒྲུབ་པ་ལ་མི་ཟེར། སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བའི་ཐབས་ལ་བརྩོན་པ་ལ་ཟེར་བ་ཡིན། ད་བྱང་ཆུབ་སེམས་དཔའ་ཟེར་ཡ་དེ་མཛུབ་མོ་ལས་འགྲོ་དེ་འདུག་བ། ད་ང་ཚོའི་དུས་ཀྱི་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཁོ་དངོས་གནས་བྱང་ཆུབ་སེམས་དཔའ་རེད་འདུག་ཡིན་པའི་རྒྱུ་མཚན་ག་རེ་དྲན་གྱི་ཡོད་ཟེར་ན། དེ་ནས་ཉིན་གང་ཁོ་འཛུམ་བསྟན་འགྲོ་བསྡད་ཀྱི་འདུག་ཟེར་ཡོད་རེད། ད་འཛུམ་བསྟན་ས་དེ་སྦྱིན་བདག་གཅིག་པུ་རེད། ཡང་སྦྱིན་བདག་པེ་ཤག་ཡོད་མཁན་སྦྱིན་བདག་སྦྱིན་བདག་རྒྱུ་ཆེན་པོ་དེ་འདྲ། ད་དེ་ནང་ནས་དེང་སང་ད་ཐེ་ཝན་དེ་ཚོར་འགྲོ་བ་རེད་འདུག་བ། ཐེ་ཝན་དང་སིང་ག་པུར་དང་ད་ག་བ་རེད། ཧོང་ཀོང་དེ་ཚོ་མང་པོ་ཞིག་འདུག་བ། རྒྱ། འོ་དེ་ཚོ་སླེབས་ཡོང་དུས་དེ་ནས་ད་བླ་མ་དགེ་བའི་བཤེས་གཉེན་ཟེར་ཡ་མི་འདུག་སྤྲུལ་སྐུ་ཟེར་ཡ་མི་འདུག་ཆ་ཚང་གི་དེ་ནས་འཛུམ་མ་ལས་ཡོད་རེད། དགོང་མོ་ཕར་སླེབས་ཚར་དུས་ཡང་འདི་ཚོ་འཐེན་བསྡད་ན་མ་གཏོགས་ཟེར་སོ། དེ་ནས་ཕར་རྒྱུགས་ཤོར་ནས། ག་ཟེར་ན་ཉིན་གང་དེར་བསྡད་བསྡད་རོ། དེ་ནས་གང་འཚམ་ཅིག་ལ་དེ་ཕར་ལོག་སོང་དུས་དགོང་མོ་ཕར་སོ་སོའི་ཁང་མིག་ནང་ལ་སླེབས་ཚར་དུས་དེ་ནས་ཡང་ཚུར་འདིར་འཐེན་དགོས་འདུག་དེ་འདྲ་གི་ལོ་རྒྱུས་མང་པོ་གོ་ཡ་འདུག་ད། འདུག་འོ་དེ་འདྲ་རེད་དོ། འོ་དེའི་འཛུམ་དེ་བྱང་ཆུབ་སེམས་དཔའི་འཛུམ་མ་རེད། དེ་ག་རེ་ཟེར་ན་མགོ་སྐོར་བཏང་ཡ་འཛུམ་ཟེར་གི་ཡོད་རེད། ཨེ་དོ་མགོ་སྐོར་བཏང་ནས་འཛུམ་རེད། ག་རེ་ཟེར་ན། སྦྱིན་བདག་དེ་ཚོའི་གྲས་ལ་རྒྱ་དང་དགོངས་དག་ད་རྒྱ་ད་འདུག་བ། རྒྱ་སྦྱིན་བདག་སུ་ཡིན་ན་ཡང་དེ་ཚོའི་གྲས་ལ་འཛུམ་བསྟན་ན་དངུལ་རག་གི་འདུག་བ། འཛུམ་མ་བསྟན་ན་ཁོས་འཛུམ་བསྟན་གི་མི་འདུག་ཟེར་ན་དེ་པེ་ཤག་རག་གི་ཡོད་མ་རེད། འོ་དེ་ཡིན་དུས་ད་འཛུམ་བསྟན་ཡང་སྦྱང་དགོས་ཀྱི་ཡོད་རེད། འདུག་ཟེར་ནས་ཤེལ་སྒོ་ནང་ལ་ལྟ་ནས་རེད། འདི་རུ་ཤེལ་སྒོ་ནང་ལ་ལྟ་ནས། དེ་ནས་རོགས་པ་གཅིག་བྱས། འོ་ད་དེ་ཡག་པོ་འདུག་ཟེར། ཡང་དེ་མཚམས་མཚམས་ལ་ཐལ་དྲགས་ན་ཡང་དེ་ཁྲམ་པ་མཐོང་གི་རེད་བ། འོ་དོ་ཟེར་ནས། ད་དེ་བྱང་ཆུབ་སེམས་དཔའ་མ་རེད་ཟེར་འདུག་བ། དེ་ཕུགས་ལ་རྣམ་པ་ལ་ཡ་གཞན་དོན་སྒྲུབ་ཀྱི་ཡོད་པའི་ཚུལ་སྟོན། ཕུགས་ལ་རང་དོན་སྒྲུབ་མཁན་དེ་བྱང་ཆུབ་སེམས་དཔའ་མ་རེད། ད་སྦྱིན་བདག་དེ་ཚོ་འདིར་ཤོག་ཟེར་ལབ། ཆོས་བཤད་ག་བྱེད། ད་ཕར་ལྟ་བའི་སྐབས་སུ་ན་དགེ་སྒྲུབ་སྡིག་སྤོང་བཤད་ཀྱི་ཡོད་རེད། དེ་ཡིན་ན་དེའི་ཞོར་ལ་ག་རེ་ཏོག་ཙམ་ཕུལ་དགོས་རེད། ཕུལ་ན་དེ་ནས་ཁྱེད་རང་ཡག་པོ་ཡོད་རེད། ཚོགས་རྫོགས་རེད་ཟེར། ད་ཡང་དེ་ལྐོག་ཡ་བསམ་བློ་ཅིག་བཏང་ཚར་རེད། དེ་བར་ཐག་དེ་ལ་འདུག་ག་ལྐོག་ཡ་ཅིག་འོ་ད་དེ་འདྲ་གི་ཚུལ་དེ་ངའི་སྐད་ཆ་མ་རེད། འདི་ནང་འདུག་བ། འདི་བྱང་ཆུབ་སེམས་དཔའ་བྱ་བ་ཕུགས་ལ་ཟེར་ཡོང་དུས། ངོ་ལ་གཞན་དོན་ཡིན་པའི་རྣམ་པ་བསྟན་མཁན། ཕུགས་ལ་རང་དོན་སྒྲུབ་པ་ལ་ཟེར་གྱི་མ་རེད། རིན་ཆེན་གཏེར་མཛོད་ནང་ལ་ཡོད་རེད། ད་དེ་ཚིག་དེ། རང་དོན་སྒྲུབ་པ་ཤོག་གྲངས་200་500་202། པོད་ཨ་གི་གུ་ཨི་ལ། གདམས་ངག་མིང་ལ་ཡོ་ག་སུམ་སྒྲིལ་བླ་མ་དམར་ཁྲིད་ཉང་གི་གཏེར་མ། འོ་དེ་ནང་ལ་ཤོག་གྲངས་ཨིན་ཇི་ཨང་གི་202། འོ་ཕྲེང་གསུམ་པ། འོ་དེ་ནང་འདུག་འོ་དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་བྱ་བ་ཕུགས་ལ་རང་དོན་སྒྲུབ་པ་ལ་མི་ཟེར། སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བའི་ཐབས་ལ་བརྩོན་པ་ཟེར་ཡོང་དུས་ད། བྱང་ཆུབ་ཀྱི་སེམས་སྤྱོད་འཇུག་ནང་ནས་བཤད་པའི་གི་ལེའུ་དང་པོ། ལེའུ་གཉིས་པ། ལེའུ་གསུམ་པ་དེ་ཚོ་ཐམས་ཅད་དེ་རྒྱུད་ལ་འཇོག་དགོས་ཀྱི་འདུག་བ། དཔེར་ན་སྤྱོད་འཇུག་འདྲ་བོ་ཆ་བཞག་ན་ལེའུ་དང་པོ་དེ། ད་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་རེད། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་དགོས་པའི་ལེའུ་དང་པོ་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱང་ཆུབ་སེམས་ཀྱི་ཕན་ཡོན་མ་བཤད་ན་བྱང་ཆུབ་སེམས་འཇུག་པ་ལ་སྤྲོ་བ་ཡོང་གི་མ་རེད། དེ་ཡིན་དུས་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་ཡོང་དུས། འོ་ད་ཕན་ཡོན་དེ་ལྡན་གྱི་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་ལྡན་དགོས་ཀྱི་འདུག་དེ་མ་ལྡན་ན་ཐམས་ཅད་མཁྱེན་པ་ཐོབ་ཐུབ་ཀྱི་མི་འདུག་རྒྱུ་མཚན་དེ་ཡི་ཕྱིར་ན་སྔོན་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡང་དེའི་ལམ་ལ་གཤེགས་འདུག་འབྱུང་འགྱུར་གྱི་སངས་རྒྱས་ཐམས་ཅད་ཡང་དེའི་ལམ་ལ་གཤེགས་རྒྱུ་ཉག་གཅིག་རེད་ཤག་རྒྱུ་མཚན་དེ་ཡི་ཕྱིར་ན་བྱང་ཆུབ་ཀྱི་སེམས་དེ་མེད་ན་ཐབས་ཆག་པ། ཡོད་ན་དེ་གས་ཆོག་པའི་གི་ལམ་རྨད་དུ་བྱུང་བ་ཅིག་རེད་ཤག་ཟེར་བསམ་ཡོང་དུས། དེ་ནི་བྱང་ཆུབ་སེམས་འཇུག་པ་ལ་སྤྲོ་བ་སླེབས་ཡོང་དུས་ལེའུ་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད། ད་ལེའུ་གཉིས་པ་སྡིག་པ་བཤགས་པ་བཤད་ཡོང་དུས། སྡིག་པ་བཤགས་པ་ཟེར་དུས་ཚིག་དེ་དངོས་སུ་བཤད། ཤུགས་ལ་ཚོགས་བསགས་པ་ཡང་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་དེ་བཞིན་གཤེགས་པ་རྣམས་ལ་དམ་པའི་ཆོས་ཟེར་དུས་ཚོགས་བསགས་ལ་ཡང་སྟོན་ཡོང་གི་ཡོད་རེད། ད་དེ་བཤད་དུས་དེ་ལྟ་བུའི་གི་རིན་ཐང་ཆེ་བའི་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེ་བར་བྱེད་པ་ལ། འགལ་རྐྱེན་སྡིག་པ་མ་སྤངས་ན། འགལ་རྐྱེན་སྡིག་པ་སྤངས། མཐུན་རྐྱེན་ཚོགས་མ་བསྒྲུབས་ན། མ་བསགས་ན་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་མི་སྐྱེ་མ་ཐུབ་ཡོང་དུས་བྱང་ཆུབ་སེམས་རྒྱུད་ལ་སྐྱེ་བར་བྱེད་པ་ལ་སྡིག་པ་བཤགས་དགོས་ཀྱི་ཡོད་པ། ཚོགས་བསགས་དགོས་ཀྱི་ཡོད་པའི་རྒྱུ་མཚན་དེ་གལ་ཆེན་པོ་ཡིན་དུས་བྱང་ཆུབ་སེམས་སྐྱེ་བའི་གི་རྐྱེན་བཤད། ལེའུ་གཉིས་པ། ད་ལེའུ་གསུམ་པ་ལ་བྱང་ཆུབ་སེམས་ཡོངས་སུ་བཟུང་བ་ཟེར་བཤད་ཡོང་དུས་བྱང་ཆུབ་སེམས་སྡོམ་པ་ཞུ། རེད་འདུག་བ། ད་ནི་སྡོམ་པ་ཞུས་པ་ཙམ་མ་ཡིན་པར་བྱང་ཆུབ་སེམས་རང་གི་རྒྱུད་ལ་སྐྱེ་བར་བྱེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ་ཟེར་དེ་ཚོ་དེ་སླེབས་ཡོང་གི་འདུག་བ། ད་ལྷ་དང་ལྷ་མིན་ལ་སོགས་དགའ་བ་གྱིས་ཟེར་ཚུལ་དུ་དེ་ལེའུ་ཚང་མ་དེ་ལེའུ་གསུམ་པ་དེ་གིས་བྱང་ཆུབ་སེམས་དངོས་སུ་རྒྱུད་ལ་སྐྱེ་བར་བྱེད། ད་ལེའུ་བཞི་པ་བག་ཡོད་པ་བཤད་ཡོང་བ་རེད། ལེའུ་ལྔ་པ་ཤེས་བཞིན་ལེའུ་བཤད་ཡོང་བ་རེད། ད་དེ་བཤད་དགོས་ཡ་དེ་དེ་ལྟའི་བྱང་ཆུབ་སེམས་དཔའ་དེ་རྣམས་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཟིན་ན་ཡང་། རེད་འདུག་བ། སྐྱེས་ཟིན་ན་ཡང་། ལམ་བག་ཡོད་པ་དང་ཤེས་བཞིན་ལ་མ་བརྟེན་ན་འགལ་རྐྱེན་མང་པོ་ཡོད་རེད། ག་རེ་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་དངོས་སུ་རྒྱུད་ལ་སྐྱེས་ཡོད་མ་རེད་བ། ད་ཤེས་རབ་ཕར་ཕྱིན་དངོས་སུ་རྒྱུད་ལ་སྐྱེས་ནས། དེ་ནས་གང་ཚེ་གང་ཞིག་མེད་དོ་ཞེས། རྟག་ཆད་དངོས་པོ་མེད་མེད་པ། དེ་ཚེ་དངོས་མེད་དང་འདྲ་བའི། བློ་ཡི་མདུན་ན་ཇི་ལྟར་གནས་ཟེར་ཡ། དེ་ཡི་དོན་དེ་རྒྱུད་ལ་སྐྱེ་མ་ཐུབ་ཀྱི་བར་དུ་འགལ་རྐྱེན་མང་པོ་ཡོད་རེད། དེ་ཡོང་ཡ་ལ་གཟབ་གཟབ་བྱེད་དགོས་ཡོད་རེད། ང་ཚོས་གཟབ་གཟབ་བྱེད་གཟབ་གཟབ་བྱེད་ཟེར་གྱི་འདུག་བ། ད་གཟབ་གཟབ་བྱེད་ཡ་ལ་བྱེད་སྟངས་དེ་རིམ་པ་དེ་བག་ཡོད་པའི་ལེའུ། དེ་ནས་ཤེས་བཞིན་གྱི་ལེའུ་གཉིས་ལ་བརྟེན་ནས་གཟབ་གཟབ་བྱེད་དགོས་པ། བྱང་ཆུབ་སེམས་མི་ཉམས་པར་བྱེད་པ། བྱང་ཆུབ་སེམས་རྒྱུད་ལ་སྐྱེས་ཟིན་པ་དེ་གོང་འཕེལ་དུ་བྱེད་ཡག་བྱང་ཆུབ་སེམས་མཐར་ཕྱིན་པར་བྱེད་པ་ལ་བག་ཡོད་དང་ཤེས་བཞིན་གྱི་གྲོགས་བྱེད་ཀྱི་ཡོད་པ་ཡིན་དུས། དེ་ལ་བརྟེན་ནས་ད་བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ཏེ་སེམས་བསྲུང་སྟེ། སེམས་དེ་བསྲུང་བ་མ་བྱས་ན་བསླབ་པ་བསྲུང་བ་ཡོང་མི་ནུས་ཟེར་ནས། འོ་བསླབ་པ་བསྲུང་བའི་གི་རྐྱེན་མེད་དུ་མི་རུང་བ་དེ་བག་ཡོད་དང་ཤེས་བཞིན་གྱི་ལེའུ་བཤད། དེ་འདྲའི་སེ་བྱས་ཡོང་དུས་དེ་ནི་དངོས་གཞིའི་བྱང་ཆུབ་སེམས་རྒྱུད་ལ་སྐྱེས། དེ་ལ་བརྟེན་ནས་རིམ་པ་བཞིན་དུ་དེ་ནི་བཟོད་པའི་ལེའུ་བཤད། དེ་ནི་བརྩོན་འགྲུས་ལེའུ། བསམ་གཏན་ལེའུ། བསམ་གཏན་ལེའུ་ནང་ལ་ཡང་བདག་གཞན་མཉམ་བརྗེ་གི་ཉམས་ལེན་དེ་ཚོ་ཚང་མ་བཤད། ད་དེ་དག་ཐམས་ཅད་ཀྱི་མཐར་ཐུག་གི་འབྲས་བུ་དེ། དེ་ནི་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད་ཟེར་དུས་ཐབས། ད་དེ་ལ་ཡང་སྤྱིར་བཏང་ལྟ་བ་གི་ཐོག་ནས་མཁན་པོ་ཚོ་གི་འགྲེལ་བཤད་རྒྱབ་སྟངས་གཅིག་བྱས། ཐུན་མོང་བྱང་ཆུབ་སེམས་དཔའི་གི་ལམ་གྱི་རིམ་པ་ལ་སྦྱར་ནས་བཤད་སྟངས་ཅིག་གཉིས་བཤད་ཀྱི་འདུག་བ། ད་ལྟ་བ་ཐོག་ནས་སྦྱར་ཡོང་དུས་ལྟ་བ་སྟོང་ཉིད་རྟོགས་པའི་སྟོང་ཉིད་རྟོགས་པ་ལ་བཞག་གི་ཡོད་རེད། དེ་རྟོགས་ཡ་ལ་དེ་ནི་ཐབས་ཀྱི་ཆ་སྔོན་དུ་ངེས་པར་དུ་འགྲོ་དགོས་བ། དེ་མ་འགྲོ་ན་སྟོང་ཉིད་རྟོགས་ཀྱང་སྟོང་ཉིད་དེ་དེ་ནི་ཆོས་ཀྱི་བདག་མེད་རྟོགས་པའི་གི་ཆོས་ཀྱི་བདག་མེད་རྟོགས་པ་ལ་བརྟེན་ནས་ཤེས་བྱའི་སྒྲིབ་པའི་གཉེན་པོ་ལ་འགྲོ་ཐུབ་ཀྱི་མེད་པ་དེ་གལ་ཆེ་བ་ཡིན་པ་རྒྱུ་མཚན་དེ་གཙོ་བོ་དེ་ད་རེས་འདི་གི་ཤེས་རབ་ལེའུ་ནང་བསྟན་གྱི་ཡོད་ཟེར་ནས། འོ་དེ་གསུངས་ཡོང་དུས་དེ་ནི་བྱང་ཆུབ་སེམས་དཔའ་མཚན་ཉིད་པ་ཆགས་པ་རེད། དེ་རེད་བ། བྱང་ཆུབ་སེམས་དཔའ་མཚན་ཉིད་པ་ཆགས་ཡ་ལ་སྟོང་ཉིད་རྟོགས་པའི་བློ་མངོན་དུ་སྐྱེ་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་བློ་རྒྱུད་ལ་མ་སྐྱེས་ན་བྱང་ཆུབ་སེམས་དཔའ་མཚན་ཉིད་པ་ཆགས་ཀྱི་མ་རེད། དེར་བརྟེན་དུ་བྱང་ཆུབ་སེམས་དཔའ་འཕགས་པ་ཟེར་ཏེ་འཕགས་པའི་བྱང་སེམས་དེ་བྱང་ཆུབ་སེམས་དཔའ་མཚན་ཉིད་པ་ལ་བཞག་མཚན་ཉིད་བཞག་དགོས་པའི་རྒྱུ་མཚན་དེ་སྟོང་ཉིད་རྟོགས་པའི་གི་བློ་རྒྱུད་ལ་སྐྱེས་ནས་བརྩེ་གདུང་ཟུང་འཇུག་གི་ཉམས་ལེན་ལ་བརྟེན་ནས་གཞན་དོན་མཐའ་ཡས་པ་སྒྲུབ་ཐུབ་ཀྱི་ཡོད་པ། བརྩེ་གདུང་ཟུང་འཇུག་གི་ཉམས་ལེན་དུ་རྟོགས་པ་རྒྱུད་ལ་མ་སྐྱེས་ན་མཐའ་ཡས་པའི་སེམས་ཅན་གྱི་དོན་བླ་མེད་རྫོགས་བྱང་ལ་འགྲོ་བའི་གི་རྒྱུ་ལ་སླེབས་ཐུབ་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་བརྩེ་གདུང་ཟུང་འཇུག་འགྲོ་དགོས་ཀྱི་ཡོད་པ། དེའི་ཕྱིར་ན་འཕགས་པའི་བྱང་སེམས་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ད་དེ་རྒྱུད་སྡེ་ནང་ལ་མང་པོ་གསུངས། འོ་དེ་འདྲ་ཡིན་དུས་ད་འདི་ག་ལ་དེ་གསུངས་པ་རེད། བྱང་ཆུབ་སེམས་དཔའ་དེ་སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བའི་ཐབས་ལ་བརྩོན་པ་ཟེར་ཡ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་གོ་རིམ་མ་ནོར་བ། མཚན་ཉིད་མ་ནོར་བ། ལམ་གྱི་འཇུག་སྒོ་མ་ནོར་བ་ཞིག་འགྲོ་དགོས་ཀྱི་རེད། ང་ཚོ་ག་རེ་བརྗེད་རྒྱུ་ཡོད་མ་རེད་ཟེར་ན་དཀོན་མཆོག་གསུམ་བརྗེད་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད་བ། ད་སྐྱབས་འགྲོའི་སྡོམ་པ་ཞུས་པ་ནས་བཟུང་དེ་ལ་ཡ་དེ་ནས་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་ལ་སོགས་པ་དེ་འདྲས་གསུང་ཡ་དང་། དེ་ནས་སྲོག་དང་བྱ་དཀར་དཀོན་མཆོག་གསུམ་མི་སྤང་། དགོས་གལ་ཆེ་ཡང་ཐབས་གཞན་མི་འཚོལ་ཞིང་། དུས་མཆོད་མི་བཅག་རང་གཞན་སྐྱབས་འགྲོར་འགོད། གང་སྒྲོལ་མཆོག་ཅེས་སངས་རྒྱས་ལ་ཕྱག་འཚལ་ཟེར་གསུངས་པ་ནང་བཞིན་གྱི་སྲོག་གི་ཆེད་དུ་ཡིན་ན་ཡང་དཀོན་མཆོག་བློས་མ་སྤངས། བྱ་དཀའི་ཆེད་དུ་ཡིན་ན་ཡང་དཀོན་མཆོག་བློས་མ་སྤངས། སྲོག་དང་བྱ་དཀར་དཀོན་མཆོག་གསུམ་མི་སྤང་། དགོས་གལ་ཆེ་ཡང་ཐབས་གཞན་མི་འཚོལ་ཞིང་ཟེར། ད་དགོས་པའི་ཅིག་སོ་སོ་ལ་ཡང་གལ་ཆེན་པོ་ཅིག་ཐུག་ཡོང་དུས་ཡང་ང་ཚོ་འཇིག་རྟེན་པའི་ལྷ་ལ་ཕྱག་འཚལ་ཡ་ཡོང་གི་ཡོད་རེད། མང་ཆེ་བ་ཅིག་ད་དེ་དཀོན་མཆོག་གིས་སྐྱོབ་ཐུབ་ཀྱི་མ་རེད་བསམ་པ་འདྲ་བོ་ཅིག་གི་ལུས་ལ་ནད་བྱུང་པ་ཡིན་ན་འཇིག་རྟེན་པའི་ལྷ་བསྟེན་ཡ། འཇིག་རྟེན་པའི་གི་ཐབས་ལམ་བསྟེན་ཡ། དེ་འདྲ་རེད་འདུག་བ། བྱ་བ་ལམ་འགྲོ་མ་ཡོང་པའི་སྐབས་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་ཕན་གྱི་མ་རེད་བསམ་པ་ཅིག་དེ་འཇིག་རྟེན་པའི་གི་ཡང་ལྷ་མཐུ་བོ་ཆེ། བཙན་མཐུ་བོ་ཆེ། འབྱུང་པོ་མཐུ་བོ་ཆེ་ཅིག་ལ་བསྟེན་པ་ཡིན་ན་ཡང་ཕན་གྱི་རེད་བསམ་པ་འདྲ་བོ། འོ་དེ་འདྲ་གི་ཅིག་གི་ལོག་རྟོག་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་མ་བྱེད་གསུང་བ་རེད་འདུག་བ། དེ་སྡོམ་གསུམ་རྣམ་ངེས་ནང་ཡོད་རེད་བ། སྲོག་དང་བྱ་དཀར་དཀོན་མཆོག་གསུམ་མི་སྤང་། དགོས་གལ་ཆེ་ཡང་ཐབས་གཞན་མི་འཚོལ་ཞིང་། དུས་མཆོད་མི་བཅག་ཟས་ཁམ་གཅིག་ཟ་བ་ཡིན་ན་ཡང་ཕུད་དེ་དཀོན་མཆོག་གསུམ་ལ་ཡར་ཕུལ་ཡ། འདུག་བ། ད་ང་ཚོ་མཆོད་པ་འདོན་ཡ་དེ་རེད་བ། རྟག་པར་ཅིག་གི་ཇ་ཅིག་འཐུང་པ་ཡིན་ན་ཡང་མཆོད་པ་ཕུལ་གྱི་ཡོད་རེད། ཞོགས་པ་སྨན་ཅིག་འཐུང་པ་ཡིན་ན་ཡང་མཆོད་པ་ཕུལ་གྱི་ཡོད་རེད། ག་རེ་ཡིན་ན་ཕུལ་གྱི་ཡོད་རེད། དེ་ང་ཚོ་ཡང་ཁ་ཤས་བསམ་ན་ལུགས་སྲོལ་རེད་བསམ་པ་རེད་བ། དེ་བསམ་རྒྱུ་ཡོད་མ་རེད། དེ་ཕུལ་དགོས་ཡོད་རེད། ཅིག་གི་སོ་སོ་གི་དཀོན་མཆོག་གསུམ་གྱི་བཀའ་དྲིན་དྲན་ནས་ཅིག་གི་སྐྱིད་པོ་བྱུང་ན་ཡང་དཀོན་མཆོག་གསུམ་གྱི་ཐུགས་རྗེ་རེད། ཚེ་འདི་ལ་ལུས་ལ་ནད་མེད། སེམས་ལ་བདེ་སྐྱིད་ཡོད། བྱ་བ་གང་ལ་ཡིན་ན་ཡང་དཀའ་ངལ་མེད། ལྷག་པར་དུ་ཆོས་སྒྲུབ་པ་ལ་ཡང་ཕྱི་ནང་གསང་གསུམ་གྱི་བར་ཆད་མེད་ཡ་དེ། མ་གཞི་སོ་སོ་གི་ཅིག་ཚེ་རབས་ལ་ཡང་ཆོས་དང་བག་ཆགས་བཟང་པོ་ཅིག་ཡོད། ཆོས་དེ་གི་ཅིག་གི་ས་རྒྱབ་ཡག་པོ་ཅིག་ཡོད་པའི་ཉེར་ལེན་དེ་ཡོང་གི་རེད་དེ། དེ་ནང་ནས་གཙོ་བོ་དཀོན་མཆོག་གི་ཐུགས་རྗེ་རེད་བསམ་པ། ད་ཡང་ཅིག་སྡུག་པོ་བྱུང་། ལམ་འགྲོ་མེད། ལུས་ལ་ན་ཚ། སེམས་ལ་སྡུག་བསྔལ། ཅིག་བྱ་བ་ལ་དཀའ་ངལ་མང་པོ་ཅིག་ཡོང་པ་ཡིན་ན་ཡང་ད་དཀོན་མཆོག་ལ་ཐུགས་རྗེ་མི་འདུག་ཐུགས་རྗེ་གཟིགས་ཀྱི་མི་འདུག་ངས་ལྷ་འབོད་ཀླུ་འབོད་མང་པོ་བྱས་པ་ཡིན། ངས་གསོལ་བ་བཏབ་ཀྱི་ཡོད། མཆོད་པ་ཕུལ་གྱི་ཡོད། ད་ཐུགས་རྗེ་གཟིགས་ཀྱི་མི་འདུག་བསམ་པ་འདྲ་བོ་ལོག་རྟོག་སྐྱེ་རྒྱུ་ཡོད་མ་རེད། དེ་སོ་སོ་ཚེ་ཕྱི་མ་ནས་ཕྱི་མ་ཅིག་གི་སྡུག་བསྔལ་དར་དྲག་ལ་ཡུན་རིང་པོ་མང་པོ་ཅིག་མྱོང་བསྡད་ཡ་དེ་ཚེ་འདི་ལ་ཚུར་ད་ལྟ་སྨིན་ཡོང་པ་དེ་དཀོན་མཆོག་གི་ཐུགས་རྗེ་རེད། མདོར་ན་རང་ལ་སྐྱིད་སྡུག་ལེགས་ཉེས་བཟང་ངན་རྐྱེན་བཟང་ངན་ག་འདྲ་ཅིག་བྱུང་པ་ཡིན་ན་ཡང་དཀོན་མཆོག་གི་ཐུགས་རྗེ་རེད་ཟེར་བསམ་བློ་བཏང་པ་ཡིན་ན་དེ་ལ་ག་རེ་ཟེར་རེད། སྐྱབས་འགྲོ་རྣམ་དག་རེད། ད་སྐྱབས་འགྲོ་རྣམ་དག་སྐྱབས་འགྲོ་རྣམ་པར་དག་པ་དེ་དེ་རེད། འོ་དེ་འདྲ་ཡིན་དུས་དགོས་གལ་ཆེ་ཡང་ཐབས་གཞན་མི་འཚོལ་ཞིང་། དུས་མཆོད་མི་བཅག་ཟས་ཁམ་དེ་ལ་བརྟེན་ནས། རྒྱུ་མཚན་དེ་ལ་བརྟེན་ནས་ཟས་ཁམ་གཅིག་ཟས་པ་ཡིན་ན་ཡང་དཀོན་མཆོག་ལ་ཡང་མཆོད་པ་ཕུལ་ཡ། འོ་ཆུ་ཕོར་པ་གང་འཐུང་པ་ཡིན་ན་ཡང་དེ་དཀོན་མཆོག་ལ་ཡང་ཡིད་ལ་དྲན་ནས་དཀོན་མཆོག་ལ་མཆོད་པ་ཕུལ་ཡ། གོས་གསར་པ་ཅིག་ཉོས་ནས་གོན་ཡ་ཡིན་པ་ཡིན་ན་དེ་དང་པོ་ཕུད་དེ་དཀོན་མཆོག་གསུམ་ལ་ཡང་དམིགས་པ་བྱས་ནས་ཡ། ད་ནི་ཅིག་ཡ་དཀོན་མཆོག་ལ་ཕུལ་གྱི་ཡོད་བསམ་པའི་གི་དམིགས་པ་བྱ་ཡ། སྤོས་ཅིག་སྤར་བ་ཡིན་ན་ཡང་དེ་ནི་ཅིག་དོན་དག་དེ་ཧ་ཤེས་དགོས་རེད་པ། སྤོས་དེ་ད་དུ་བ་གཅིག་པུ་མ་རེད། དཀོན་མཆོག་གསུམ་ལ་དུ་བ་ལ་དགོས་ཀྱི་ཡོད་པའི་སྐད་ཆ་མ་རེད། ཚུལ་ཁྲིམས་རྣམ་པར་དག་པ་ཡོང་ཐུབ་ཡ། རེད་འདུག་ག། ཚུལ་ཁྲིམས་རྣམ་པར་དག་པ་ཅིག་རང་དང་གཞན་སེམས་ཅན་ཐམས་ཅད་ང་ཚོ་ཚུལ་ཁྲིམས་རྣམ་པར་དག་པ་དགོས་ཀྱི་ཡོད་རེད། ཚུལ་ཁྲིམས་རྣམ་པར་དག་པ་ཅིག་སྲུང་ཐུབ་པའི་གི་ཅིག་གི་རྐྱེན་དུ་འགྱུར་བར་ཤོག་ཟེར་བྱས་ནས་བདུག་སྤོས་ཕུལ་ཡག། དེ་ནས་མཆོད་མེ་ཅིག་ཕུལ་བ་ཡིན་ན་ཡང་དཀར་མེ་དེ་ཤེས་རབ་རྣམ་པར་དག་པ་ཅིག་རྒྱས་ཐུབ་པར་ཤོག། ཤེས་རབ་མེད་ན་ང་ཚོ་གི་ད་ནི་ཅིག་ཆོས་དང་ཆོས་མ་ཡིན་པའི་གི་རྣམ་གཞག་གི་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། དེ་ཕྱེ་མ་ཐུབ་ན་ཆོས་མ་ཡིན་པ་སྤང་འདོད་ཀྱི་བློ་སྐྱེ་གི་མ་རེད། རྣམ་པར་དག་པའི་ཆོས་དེ་སྒྲུབ་འདོད་ཀྱི་བློ་སྐྱེ་གི་མ་རེད། དེ་འདྲ་ཡིན་དུས་གཅིག་སྤང་འདོད་ཡོད་པ་དང་གཅིག་སྒྲུབ་འདོད་ཡོད་པ་དེ་ལ་གཅིག་གི་བློ་ཁྱད་པར་བ་ཅིག་དགོས་ཀྱི་འདུག་བ། དེ་བློ་ཁྱད་པར་བ་དེ་ལ་ཡང་དག་པའི་ཤེས་རབ་ཟེར་གྱི་ཡོད་རེད། ད་དེ་འདྲ་ཅིག་དེ་མཚོན་བྱེད་དཔེ་དེ་མར་མེ། དཀར་མེ། དེ་ལ་བརྟེན་ནས་གློག་ལ་སོགས་པ་སྤར་ཡོང་དུས་དེ་ཅིག་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་ཡང་དག་པའི་གི་ཤེས་རབ་སྐྱེས་ནས། དེ་ནི་འཁོར་བ་དང་བྱེ་བྲག་ངན་སོང་གི་སྡུག་བསྔལ་ལས་ཐར་བར་ཤོག་ཟེར་ཏེ་སྨོན་ལམ་རྒྱག་ཡ་ཞིག་འདི་རེད་འདུག་བ། འོ་དེ་འདྲའི་བསམ་པ་དང་ཡང་ད་དེ་ནང་བཞིན་དུ་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་ག་རེ་མ་གཏོགས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ན་ཁོང་རྣམ་པ་ཐུགས་མཉེས་ཡ་དང་ང་ཚོས་མཆོད་པ་མ་ཕུལ་ན་དཀོན་མཆོག་གསུམ་ཐུགས་མ་མཉེས་ཡ་རྒྱུ་མཚན་མ་རེད། ད་སོ་སོ་བསོད་ནམས་ཀྱི་ཚོགས་བསགས་ཡ་དང་སྒྲིབ་པ་སྦྱང་ཡ་ཆེད་དུ་ལ་དེ་མཆོད་པ་ཕུལ་གྱི་ཡོད་རེད། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་ཟེར་ཞི་བ་ལྷ་གིས་གསུངས་ཡོང་དུས་དང་པོ་འགོ་བཙུགས་ཡོང་དུས་ནས་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་ཟེར་ཆེད་དུ་བྱ་བ་དེ་བྱང་ཆུབ་ཀྱི་སེམས་རེད་འདུག་བ། ཆེད་དུ་བྱ་བ་བྱང་ཆུབ་ཀྱི་སེམས་ཡིན་དུས་ནམ་མཁའི་གར་ཁྱབ་ལ་སེམས་ཅན་གྱིས་ཁྱབ། དེའི་གར་ཁྱབ་ལ་ལས་དང་ཉོན་མོངས་པའི་གིས་ཁྱབ། དེའི་གར་ཁྱབ་ལ་སྡུག་བསྔལ་གྱིས་ཁྱབ་སྟེ་ཡོད་པའི་གི་འགྲོ་བ་འདི་ཐམས་ཅད་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་གྱུར་བསྡད་པའི་འགྲོ་བ་འདི་ཐམས་ཅད་དེ་སྐྱོབ་དགོས་ཀྱི་འདུག། དེ་སྐྱོབ་ཡ་ལ་ཡོང་བར་ཤོག། སྐྱོབ་ཐུབ་པར་ཤོག། འཁོར་བ་ལས་ཐར་བར་ཤོག་ཟེར་ཏེ་ཁ་ནས་ག་ཚོད་ཅིག་ཚིག་མཐོན་པོ་ཅིག་ཤོད་བསྡད་པ་ཡིན་ན་ཡང་དེའི་ནུས་པ་ཐོན་ཡ་མི་འདུག། ད་སྙིང་ཁོང་རུས་པའི་གཏིང་ནས་ཅིག་གི་བཅོས་མ་མ་ཡིན་པའི་བློ་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་དཀའ་བ་མང་པོ་ཅིག་སྤྱད། དཀའ་ལས་མང་པོ་ཅིག་བརྒྱབ་ནས་འགྲོ་བའི་དོན་ལ་འོད་ཟེར་བྱས་ཡོད་རེད། ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བའི་སྐབས་སུ་ལ་ཡ་དེ་དག་གི་རྗེས་སུ་ཟློས་ནས་དེ་དག་གི་རྗེས་སུ་འགྲོ་ནས། ཇི་ལྟར་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ། ཇི་ལྟར་བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་པ་ལྟར་དུ་བདག་གིས་ཀྱང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད། བྱང་ཆུབ་ཀྱི་སེམས་དཔའི་བསླབ་པ། མདོར་ན་བསམ་པ་དང་སྦྱོར་བ་རླབས་ཆེ་བ་ཞིག་ལ་འཇུག་ཡིན་ཟེར་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དུས་དེ་བཤད་ཀྱི་ཡོད་རེད། དེ་འདྲ་བཤད་ཡོང་དུས་ད་མདོར་ན་ཅིག་གི་སོ་སོ་གི་དགེ་བ་ཆེ་ཆུང་ག་འདྲ་ཅིག་བསྒྲུབས་པ་ཡིན་ན་ཡང་ཆེད་དུ་བྱ་བ་དེ་སེམས་ཅན་གྱི་ཆེད་དུ་ཡིན་བསམ་པའི་གི་ད་བློ་དེ་དགོས་ཀྱི་ཡོད་རེད། དེ་བློ་དེ་སྐྱེ་མ་ཐུབ་ན་དེ་ནི་ཉེ་རིང་ཆགས་སྡང་གསུམ་དེ་བསྡད་བསྡད་ཀྱི་རེད། ཉེ་རིང་ཆགས་སྡང་གསུམ་དེ་བསྡད་བསྡད་པ་ཡིན་ན་དེའི་རྒྱུད་ལ་བྱང་ཆུབ་སེམས་ཡོང་ཡ་ཡོད་མ་རེད། བྱང་ཆུབ་ཀྱི་སེམས་སྐྱེ་བ་ལ་བློ་ཕྱིན་ཅི་ལོག་པ་ཅིག་ཟད་དགོས་ཀྱི་ཡོད་རེད། དེ་ག་རེ་ཟེར་ན་དེ་ནི་ཅིག་གི་ཉེ་རིང་ཆགས་སྡང་གི་བློ་དེ་རེད་འདུག་ག། འོ་དེ་འདྲའི་ཉེ་རིང་ཆགས་སྡང་གི་བློ་དེ་ད་ཟད་མ་ཐུབ་ན་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡ་མེད་པ་ཡིན་དུས་རྒྱུ་མཚན་དེ་ལ་བརྟེན་ནས་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས་ཟེར་དུས་མཆོག་གསུམ་ལ་ཡ་ད་མཆོད་པ་ཕུལ་ཡ་རྒྱུ་མཚན་དེ་ཡིན་ཟེར་དུས་རྒྱུ་མཚན་དེ་འདྲ་ལ་བསམ་བློ་བཏང་ཡོང་དུས་རྒྱུ་མཚན་རླབས་ཆེ་བ། རྒྱུ་མཚན་བྱིན་ཆེ་བ། རྒྱུ་མཚན་གཟི་བརྗིད་ཆེ་བ། རྒྱུ་མཚན་རླབས་དང་ལྡན་པ་ཅིག་ཡོད་པ་ཡིན་དུས་དེ་འདྲ་ལ་བརྟེན་ནས་ཟས་ཁམ་གཅིག་ཟས་པ་ཡིན་ན་ཡང་མཆོད་པ་ཕུལ་ཡ། ཆུ་ཕོར་པ་གང་འཐུང་པ་ཡིན་ན་ཡང་མཆོད་པ་ཕུལ་ཡ། མདོར་ན་གཅིག་གིས་རང་ལ་ཉེ་བར་མཁོ་བ་དང་རང་གི་གཅིག་གི་ཡིད་དུ་འོང་བའི་གི་མདོར་ན་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་གང་ཞིག་ལ་ལོངས་སུ་སྤྱོད་ན་ཡང་དེ་དག་ཐམས་ཅད་དེ་ཕུལ་ཏེ་ཨ་ནི་དཀོན་མཆོག་གསུམ་ལ་ཡང་ཕུལ་དགོས་ཀྱི་ཡོད་རེད། ད་དེ་རེད་འདུག་བ། རྒྱུ་མཚན་དེ་འདྲ་ལ་བསམ་བློ་བཏང་ཡོང་དུས་ད་ནི་སྲོག་དང་བྱ་དཀར་དཀོན་མཆོག་གསུམ་མི་སྤང་། དགོས་གལ་ཆེ་ཡང་ཐབས་གཞན་མི་འཚོལ་ཞིང་། དུས་མཆོད་མི་བཅག་རང་གཞན་སྐྱབས་འགྲོར་འགོད་ཟེར། རང་ཡང་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ། དཀོན་མཆོག་གསུམ་གྱི་རྗེས་སུ་ཟློས། སྐྱབས་འགྲོ་བསགས། གཞན་ཡང་དཀོན་མཆོག་གསུམ་གྱི་ལ་དཀོན་མཆོག་གསུམ་གྱི་ཡོན་ཏན་བཤད། དཀོན་མཆོག་གསུམ་གྱི་ལམ་ལ་བཀོད། སྐྱབས་འགྲོའི་ལམ་ལ་བཀོད། སྐྱབས་སུ་སོང་བའི་ཕན་ཡོན་བཤད། མ་སོང་བའི་ཉེས་དམིགས་བཤད་པ་ལ་སོགས་པ་མདོར་ན་ཤེས་རབ་རྣམ་པར་དག་པའི་གི་དཔྱད་བྱས་ནས་སེམས་ཅན་གཞན་མཐའ་ཡས་པ་ལ་རྒྱ་ཆེ་བ་གྲངས་མང་བ་ཅིག་ལ་ཡང་ཕན་ག་འདྲ་ཞིག་གི་ཐོག་ནས་ཐོགས་ཀྱི་འདུག། དེ་ཡང་གནས་སྐབས་ཀྱི་ཕན་པ་ཙམ་མ་རེད། མཐར་ཐུག་གི་ཕན་པ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་དུས་དེ་འདྲ་ལ་བརྟེན་ནས། མདོར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དཀའ་བ་མང་པོ་ཅིག་སྤྱད། སེམས་ཅན་གྱི་དོན་དག་ལ་ཡང་དེ་ནི་ཅིག་གནང་བཞག་པ་དེ་འཕྲོ་བརླག་མ་འགྲོ་བ་ཞིག་དགོས་ཀྱི་ཡོད་པ་ཡིན་དུས་དེ་ད་མཇུག་སྐྱོང་མཁན་དེ་འཕྲོ་སྐྱོང་མཁན་དེ་སོ་སོའི་ཉམས་ལེན་པ་ཡིན་ན་དཀོན་མཆོག་གསུམ་གྱི་རྗེས་སུ་འགྲོ་བ་པོ་ཡིན་པ་ཡིན་ན་ད་ང་ཚོ་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་དེ་རེད་འདུག། ད་དེ་གོ་བདེ་པོ་བྱས་ནས་ཞུ་གི་ཡོད། ག་རེ་ཟེར་ན་ང་རང་ཚོ་ལས་དང་པོ་པ་ཚོ་ལ། འཇིག་རྟེན་པ་ཐམས་ཅད་ག་རེ་ཟེར་ན་ཆོས་ཤིག་སྒྲུབ་དགོས་ཀྱི་འདུག། དཀོན་མཆོག་གསུམ་ཟེར་ཡ་དེ་རྩ་བ་ཆེན་པོ་རེད། ཆོས་ཤིག་སྒྲུབ་དགོས་ཀྱི་འདུག་བསམ། ཡིན་ན་ཡང་སྒྲུབ་སྟངས་དེ་ག་འདྲ་ཞིག་སྒྲུབ་དགོས་ཀྱི་ཡོད་དེ་ཧ་མ་གོ་བ་བྱས། ཅིག་གི་མང་པོ་ཅིག་དེ་ཡང་ཅིག་གྲྭ་ཚང་གི་ཉམས་ལེན་རེད་ཟེར་ཡ་འདྲ་པོ། མཚམས་པ་གི་ཉམས་ལེན་རེད་ཟེར། བཤད་གྲྭ་བའི་ཉམས་ལེན་རེད། དཔེ་ཆ་བའི་ཉམས་ལེན་རེད་བསམ་མཁན་འདྲ་པོ་དེ་འདྲ་གི་ཅིག་གི་སྡེ་ཚན་ལ་བསམ་བློ་མང་པོ་ཞིག་བཏང་དེ་ང་ཚོའི་འཇོན་ཡ་མ་རེད། ང་ཚོའི་ཐུབ་ཡ་མ་རེད། ཚེ་མཐོན་པོ་ཚོ་གི་ཉམས་ལེན་བྱེད་ཡ་རེད་བསམ་བསྡད་མཁན་དེ་འདྲ་མང་པོ་ཡོད་རེད། དེ་འདྲ་མ་རེད། བཅོམ་ལྡན་འདས་ཀྱིས་ལམ་དེ་ཚོ་ཁྲིད་དེ་ཨ་ནི་ཅིག་གི་ཐར་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་འདོད་ཡོད་མཁན་གྱི་གང་ཟག་ཅིག་ཡོད་ན། ཉམས་ལེན་དེ་གཅིག་པ་རེད་མ་གཏོགས་ལ་ལ་ཉམས་ལེན་བྱེད་དགོས་ཡ་ལ་ལ་བྱེད་མ་དགོས་ཡ་དེ་འདྲ་གི་རྣམ་གཞག་ཡོད་མ་རེད། མདོར་ན་དངོས་དང་བརྒྱུད་ནས་སྐྱབས་སུ་འགྲོ་བའི་སྡོམ་པ་ཞུས་ནས་ང་ཚོ་ གཙུག་ཕུད་བྲེག་པར་སྤྲོའམ་སྤྲོ་ལགས་ཟེར་བའི་སྐབས་སུ་སྐྱབས་འགྲོའི་སྡོམ་པ་ཞུས་པ་རེད། དེ་ནས་བཟུང་སྟེ་ལུས་ཀྱི་འགུལ་སྐྱོད་ངག་གི་སྨྲ་བརྗོད་བསམ་བློ་བཏང་ན་དེ་ལ་འགྱུར་ལྡོག་ཞིག་བཏང་དགོས་ཀྱི་ཡོད་རེད། དེ་འགྱུར་བ་བཏང་མ་ཐུབ་ན། དེ་འགྱུར་བ་བཏང་མ་ཐུབ་ན། སྐུ་ཆེན་པོ་ཞེ་པོ་ཅིག་བཞེངས་བསྡད་པ་ཡིན་ན་ཡང་ཕན་ཐོགས་ཡོང་ཡ་དེ་ཁག་པོ་རེད། བསོད་ནམས་ཀྱི་ཚོགས་ཅིག་ད་བསགས་ཐུབ་ཀྱི་རེད། དེ་ཡིན་ན་ཡང་རྒྱལ་བ་རྣམས་ཐུགས་མཉེས་ཐུབ་ཀྱི་ཡོད་མ་རེད། རྒྱལ་བ་རྣམས་ཐུགས་མཉེས་ཡ་ལ་ད་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། རེད་འདུག་བ། ཁ་ནས་ང་ཚོ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་སྐྱབས་སུ་འགྲོ་སའི་ཡུལ་དེ་སངས་རྒྱས་ཆོས་དང་དགེ་འདུན་གསུམ་རེད་ཤག་སྐྱབས་སུ་འགྲོ་ཚུལ་དེ་ག་འདྲ་ཞིག་ཐོག་ནས་འགྲོ་དགོས་ཀྱི་འདུག་ཟེར་དེའི་སོ་སོའི་བསམ་བློ་ཞིག་བཏང་རྒྱུ་རེད་ཤག་སྐྱབས་སུ་སོང་ན་ཕན་ཡོན་ག་འདྲ་ཞིག་འདུག་དེའི་བསམ་བློ་བཏང་དགོས་ཀྱི་ཡོད་རེད། མ་སོང་ན་ཉེས་པ་ག་འདྲ་ཞིག་འདུག་ཟེར་དེ་བླ་མས་གསུངས་པ་རེད། དཔེ་ཆ་ནང་ལ་གསུངས་ཤག་སངས་རྒྱས་ཀྱིས་གསུངས་པ་རེད། བྱང་ཆུབ་སེམས་དཔས་གསུངས་པ་རེད་ཟེར་བ་ཙམ་མ་ཡིན་པ། ང་ཚོས་བསམ་བློ་བཏང་བྱས་ནས་ངེས་ཤེས་འདྲོངས་པ་ཅིག་དགོས་ཀྱི་འདུག་བ། སྒྲོ་འདོགས་ཆོད་ཟེར་དེ་རེད་བ། སེམས་ཀྱི་གཏིང་ནས་ངེས་ཤེས་ཀྱི་སྒྲོ་འདོགས་ཆོད་པ་ཅིག་དེ་ཡོད་པ་ཡིན་ན་ཆོས་ཀྱི་བྱིན་རླབས་འཇུག་གི་རེད། སངས་རྒྱས་ཀྱི་བྱིན་རླབས་འཇུག་གི་རེད། དགེ་འདུན་གྱི་བྱིན་རླབས་འཇུག་གི་རེད། དེ་ཙམ་དུ་མ་ཟད་པའི་གི་བྱིན་རླབས་ཀྱི་རྩ་བ་བླ་མའི་བྱིན་རླབས་ཡང་འཇུག་གི་རེད། དངོས་གྲུབ་ཀྱི་རྩ་བ་ཡི་དམ་གྱི་བྱིན་རླབས་ཡང་འཇུག་གི་རེད། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་གི་གསུམ། མདོར་ན་རྩ་བ་གསུམ་དང་ཨ་ནི་ཅིག་དཀོན་མཆོག་གསུམ་གྱི་བྱིན་རླབས་མ་ལུས་པ་ཐམས་ཅད་དེ་རང་གི་རྒྱུད་ལ་འཇུག་ཡ་ལ་སོ་སོའི་འགུལ་སྐྱོད་རྒྱག་དགོས་རེད། ད་དེ་རེད། འགུལ་སྐྱོད་རྒྱབ་ཟེར་དུས་ཙམ་པ་ལ་གཟུགས་པོ་འགུལ་སྐྱོད་རྒྱབ་ཟེར་གྱི་ཡོད་མ་རེད། བསམ་བློ་འདུ་ཤེས་དེ་ལ་ཡང་ཏོག་ཙམ་ཅིག་ཡག་པོ་བཟོ་དགོས་ཀྱི་རེད། བསམ་བློ་བཏང་སྟངས་ཤེས་ཀྱི་རེད། ཤེས་དགོས་ཀྱི་ཡོད་རེད་ཟེར་གསུངས་པ་རེད། ད་དེ་འདྲ་ཅིག་ཡོད་པ་ཡིན་ན་མདོ་ཚན་འདིའི་ནང་ལོགས་ལ་ཡང་མདོ་ཚན་གང་ཡང་རུང་བ་ཅིག་ལ་སོ་སོ་གིས་སློབ་སྦྱོང་བྱས་ཉམས་ལེན་བྱས་དེ་གཞི་ལ་བཞག་ནས་བསམ་བློ་བཏང་པ་ཡིན་ན་ཨོ་དེའི་ནང་ལོགས་ལ་ཆ་ཚང་ཚང་བསྡད་ཡོད་རེད་ཟེར་ཡ་རྒྱུ་མཚན་དེ་ནས་ཡོང་གི་ཡོད་རེད། དེ་བསམ་བློ་བཏང་མ་ཤེས་ན་བཀའ་འགྱུར་ཆ་ཚང་བ་དེ་རྦད་དེ་ལོ་རེ་རེ་ལ་ཚར་རེ་རེ་ཀློག་གི་ཡོད་ཟེར་བ་ཡིན་ན་ཡང་བཀའ་འགྱུར་ཀློག་པའི་ཕན་ཡོན་ཅིག་ད་ཡོང་གི་རེད་བ་མ་གཏོགས་འདིའི་ནང་ལོགས་ལ་ཡང་འགུལ་སྐྱོད་ཅིག་ཐེབས་ཐུབ་ཀྱི་མེད་པ་ཡིན་དུས་དེ་ནས་ཅིག་དཀོན་མཆོག་གི་ཐུགས་རྗེ་འཇུག་ཐུབ་ཡ་དེ་ཁག་པོ་རེད་འདུག་བ། དེ་འདྲ་ཡིན་དུས་མདོ་ཚན་གང་ཡང་རུང་བ་ཅིག་སོ་སོ་གིས་ཅིག་གི་དམིགས་བསལ་བྱས་དེ་ལ་ཡང་བསམ་བློ་བཏང་། དེ་ནས་འགྱུར་བ་བཏང་། ལུས་ཀྱི་ཐོག་ནས་ཡིན་ན་ཡང་འགྱུར་བ་བཏང་། ངག་གི་ཐོག་ནས་ཡིན་ན་ཡང་འགྱུར་བ་བཏང་། བསམ་བློའི་ནང་ལ་ཡིན་ན་ཡང་འགྱུར་བ་ཞིག་བཏང་ནས་ལུས་ངག་ཡིད་གསུམ་ག་ཚོད་ཐུབ་ཐུབ་ཅིག་གི་ཐུགས་སྲས་ཀྱི་ཕར་འགྲོ་ཐུབ་ཀྱི་ཡིན་ན། དེ་ནས་དཀོན་མཆོག་གསུམ་གྱི་རྗེས་སུ་དྲན་པ་ཙམ་དུ་མ་ཟད་དཀོན་མཆོག་གསུམ་གྱི་བཀའ་དྲིན་གསོབ་ཡ་དེ་རེད། རེད་འདུག་བ། དེ་ནས་ཕ་མ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡང་དྲིན་ལན་ཆོས་ཀྱི་ཐོག་ནས་འཇལ་ཟེར་དེ་དེ་རེད། རེད་འདུག་བ། དྲིན་ལན་ཆོས་ཀྱི་ཐོག་ནས་འཇལ་བ་རེད། ད་ག་ཙམ་དུ་མ་ཟད་པའི་གི་སོ་སོ་གི་བླ་མ་བརྒྱུད་པ་དང་བཅས་པ་ཐམས་ཅད་ཡང་བཀའ་དྲིན་དེ་ལས་ལྷག་པ་མེད་པ་རེད། རྗེ་བཙུན་མི་ལ་རས་པ་གིས་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུངས་པ་རེད། ནོར་ཟང་ཟིང་གི་འབུལ་བ་ཁོང་ལ་མེད། བེ་ཀ་གཅིག་ཡོད་རེད། རས་དཀར་པོ་གཅིག་མ་གཏོགས་མཆོད་ཡ་མི་འདུག་ག་ཡིན་ན་ཡང་བླ་མ་མར་པས་ཀྱིས་སྟོན་པའི་གདམས་ངག་དེ་སེམས་ཐོག་ལ་བཞག་ཉིན་དང་མཚན་ལ་གཡོ་བ་མེད་པ། མདོར་ན་ཅིག་གི་གནས་གཡའ་རི་གངས་རི་རྫ་རི་རྣམས་སུ་ལ་ཡང་འཇིག་རྟེན་འཁོར་བ་དེ་བློས་བཏང་བྱས་ནས་མདོར་ན་ཚེ་དང་སྒྲུབ་པ་སྙོམས་པའི་གི་ཉམས་ལེན་རྣམ་པར་དག་པ་བཅོས་མ་མ་ཡིན་པ་ཅིག་གི་གདེང་འཇོག་ཐུབ་པ་ཅིག་མ་ཡོང་གི་བར་དུ་ལ་དཀའ་བ་སྤྱད་པ་རེད། དཀའ་བ་སྤྱད་འདི་དཀའ་བ་སྤྱད་པའི་རྣམ་ཐར་དེ་རེད་འདུག་བ། ད་དེ་འདྲ་ཅིག་དཀའ་བ་སྤྱད་ཡོང་དུས་དེ་ཨ་ནི་ཅིག་གི་བླ་མའི་གི་ཞབས་ཏོག་དེ་རེད་ཤག་བླ་མའི་སྐུ་དྲིན་གསོ་བའི་ཡང་དེ་རེད། ད་ཕ་མ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དྲིན་ལན་གསོ་བའི་ཡང་དེ་རེད། ད་དེ་ལས་ལྷག་པ་མེད། དྲིན་ལན་ཆོས་ཀྱི་འཁོར་བ་རེད། རང་ཡིན་ན་ཡང་ཅིག་གི་སྐྱེ་བ་ཕྱི་མ་ལ་ཅིག་ཡག་པོ་ཡོང་བ་ཤོག་དེའི་སྐྱེ་བ་ཕྱི་མ་ལ་ཡོང་བ་ཤོག་དུས་ཡུན་རིང་པོ་ཅིག་ལ་སྒུག་མ་དགོས་པ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ད་རིང་ཐོབ་པ་རེད། ལན་གཅིག་ཐོབ་པ་རེད། མ་འོངས་པ་ལ་ཐོབ་ཡ་ཁག་པོ་རེད། ད་རིང་ལན་གཅིག་ཐོབ་པ་འདིའི་ཐོག་ལ་ཨ་ནི་དུས་ཚོད་འཕྲོ་བརླག་མ་འགྲོ་བ་ཅིག་སོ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 ་གིས་ཡ་ཅིག་དང་པོ་ཆོས་ལ་འཛུལ། དུས་ཚོད་མང་པོ་ཅིག་ཆོས་ཀྱི་ཐོག་ལ་བཏང་། ཅིག་གི་ཆོས་ཞུ་ཡིན་ཟེར་ཡ་འདྲ་བོ། དབང་ཞུ་ཡིན་ཟེར་ཡ་འདྲ་བོ། ཁྲིད་ཞུ་ཡིན་ཟེར་ཡ་འདྲ་བོ་བྱས། དེ་ནས་ཉིན་གུང་ཡིན་ན་ཡང་འཇིག་རྟེན་པའི་བྱ་བ་བཅག་བྱས་ནས་མར་བཞག་བྱས་ནས་ཅིག་ཏོག་ཙམ་དུས་ཚོད་ཁོམ་པ་བྱུང་ན་སྐོར་བ་འགྲོ་ཡ། ཏོག་ཙམ་དུས་ཚོད་ཁོམ་པ་བྱུང་ན་ཁ་འདོན་བསག་ཡ་དེ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ཁོ་ཅིག་ལུས་ངག་ཡིད་གསུམ་གཅིག་ཏུ་བསྡོམས་བྱས་ནས་དེ་འགྲོ་མ་ཐུབ་ན། དེ་ད་ག་ས་འཕགས་པ་ཤིང་ཀུན་སྐོར་ར་ཕྱིན་བསྡད་པ་ཡིན་ན་ཡང་འཆམ་འཆམ་འགྲོ་བ་རེད། རེད་འདུག་བ། ཀོ་ཧྥི་ཤོབ་ལ་འཛུལ། ཀོ་ཧྥི་ཞིག་འཐུང་། དེ་ནས་ཡང་གྲོད་ཁོག་ལྟོགས་ཡོད་ན་ཟ་ཁང་ཅིག་ནང་འཛུལ། ཁ་ལག་རྒྱགས་ཚད་ཟས། དེ་རེད་འདུག་དེ་ནས་དེ་འདྲ་ཅིག་སྐོར་ར་འགྲོ་བསྡད་པ་རེད། འཆམ་འཆམ་འགྲོ་བ་རང་རེད། དེ་འཆམ་འཆམ་ཕྱིན་པ་ཡིན་ན་ཞེ་དྲག་ཕན་ཐོགས་གང་ཡང་མི་འདུག་བ། འོ་འདི་རེད། དེ་རྒྱུ་མཚན་ང་ཚོ་ཧ་གོ་གི་ཡོད་རེད། དེ་ནས་སྐོར་ར་འགྲོ་བའི་སྐབས་སུ་ལ་ང་ཚོ་མང་ཆེ་བ་ཅིག་གིས་ད་ཁ་ལྕགས་ལང་ཤོར་བའི་སྐབས་སུ་ལ་ཇུས་གཏོགས་བྱེད་པའི་བཟོ་འདྲ་ཆགས་བསྡད་ཀྱི་འདུག་བ། ཅིག་སྐོར་ར་འགྲོ་དུས་ཙམ་པ་ཁྱོད་རང་སྐོར་ར་ཡོང་གི་ཡོད་པས་ཟེར་ན་ཡོད་ཟེར། ང་ཡོང་གི་ཡོད་ད། ད་ང་གཉིས་སྐད་ཆ་ཅིག་ཡོད་པ། འོ་དེ་དེ་རིང་ཡིན་ད། སྐོར་ར་ནང་འོ་ཐུག་སེ་འགྲོ་བསྡད་ཀྱི་ཡོད་རེད། འོ་དེ་འདྲ་བྱེད་མཁན་མང་པོ། ང་ཡང་འཕགས་པ་ཤིང་ཀུན་བསྡད་མཁན་རེད་བ། རྒྱུས་ཡོད་རེད་ད། འོ་དེ་ཡིན་དུས་འོ་ཐུག་སེ་འགྲོ་བསྡད་མཁན་མང་པོ་ཡོད་རེད། འོ་དེ་མ་གཞི་སྔོན་མ་ང་ཡང་དེའི་གྲས་ཅིག་ཡིན། མ་གཞི་འོ་མཚམས་མཚམས་ཡང་ཇུས་གཏོགས་བྱེད་ག་རེད། འོ་འདུག་སེ་རེད། འོ་དེ་འདྲ་ཡིན་དུས་དེ་ཡང་འདུག་སེ་འགྲོ་བསྡད་མཁན་ཅིག་ཡོང་གི་ཡོད་རེད། དེ་ནས་ཁ་འདོན་བསག་ཡ་ཡང་དེ་འདྲ་རེད་ཅིག་རེད། ད་ཁ་འདོན་དེ་ཡག་པོ་ཅིག་མ་བྱས་ན་ལྕགས་ལང་ཤོར་བསྡད་པའི་བཟོ་འདྲ་ཅིག་རེད། ཅིག་གི་དཔེ་ཆ་མདུན་ལ་བཞག་དེ་ནས་བསམ་བློ་མང་པོ་ཅིག་བཏང་། དེ་འདྲ་སེ་བྱས། ཅིག་གི་ལས་ཀ་ཡིན་ན་ཡང་ཅིག་མ་དྲན་དུས་ཁ་འདོན་འདོན་ན་དྲན་གྱི་འདུག་ཟེར་ཡ་དེ་འདྲ་འདུག་བ། འོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཡང་ཅིག་བག་ཆགས་ངན་པ་ཅིག་འགྲོ་ཡ་རེད་མ་གཏོགས་དེ་ལ་ཞེ་དྲག་ཕན་ཐོགས་མི་འདུག་བ། དེ་འདྲ་ཡིན་དུས་ད་གཟུགས་པོ་དེ་སྐོར་ར་འགྲོ། ཕྱག་འཚལ། ཅིག་དཀའ་ལས་རྒྱབ་བྱས་ནས་མཇལ་གྱི་ཡོད་རེད། ད་ཕྱག་འཚལ་ཡ་དེ་ཡང་སྔོན་འགྲོ་བཏང་པའི་སྐབས་སུ་ལ་ཕྱག་འཚལ་མཁན་ཁ་ཤས་ཁ་ཤས་ངས་མཐོང་མྱོང་ཡོད། ཅིག་གིས་ད་རྣམ་པར་དག་པ་རེད། ཁ་ཤས་ཁ་ཤས་ནི་ཅིག་གིས་ད་ཁོ་རང་མཇུག་སོང་འདུར་བསྡད་མཁན་བཟོ་འདྲ་ཞིག་འདུག་རེད་མ་གཏོགས་མི་འདུག་ག་རྡོ་རྗེ་གདན་བསྡད་པ་དེ་འདྲ་རེད། ཕར་ཕྱོགས་དེ་ནས་1000་འཚལ་གྱི་འདུག་ཟེར་ན། ཨའོ་ང་1500་འཚལ་དགོས་མེད་འགྲོ་བསམ་ས་འདྲ་བོ་དེ་འདྲ་རེད་འདུག་ག་དེ་ཕྱག་འབུམ་ག་དུས་ཚར་ཟེར་ན་ཉི་མ་25་ལ་ཚར། ཁོ་ཟླ་བ་གཅིག་འགོར་བ་རེད་ཟེར་ཡ་འདྲ་བོ་ཅིག་ཡང་ང་རང་ཅིག་མཆོག་ཏུ་གྱུར་པ་ཡིན་པའི་བཟོ་འདྲ་རེད། འོ་དེ་འདྲ་ཞིག་འགྲོ་བསྡད་མཁན་མང་པོ་ཡོད་རེད། དེ་གི་ཕན་ཐོགས་མི་འདུག་བ། འགྲན་བསྡུར་བྱེད་ཡག་དང་ཅིག་ཕར་ཚུར་ཅིག་འོ་དེ་འདྲ་མ་ཡིན་པ་ཅིག་ད་མདོར་ན་ལུང་གྲངས་ཀ་གཙོ་ཆེ་བ་མ་རེད། གྲངས་ཀ་གཙོ་ཆེན་པོ་མ་རེད། ག་ས་སྤུས་ཚད་དེ་གཙོ་ཆེ་བ་རེད། དེ་འདྲ་ཡིན་དུས་ཕྱག་ཐོག་ཕྱག་100་མ་གཏོགས་མ་འཚལ་ན་ཡང་དེ་དངོས་གནས་དྲང་གནས་ཀྱི་ཅིག་ལུས་ངག་ཡིད་གསུམ་གཅིག་ཏུ་བསྡོམས་བྱས་ནས་དེ་ནས་ཕྱག་འཚལ་བ་ཡིན་ན། འོ་ཕྱག་གཅིག་མ་གཏོགས་མ་འཚལ་ན་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་རེད། དེ་འདྲའི་བསམ་བློ་བཏང་མ་ཤེས་ན་ཕྱག་འབུམ་15 20་ག་ཚོད་འཚལ་བ་ཡིན་ཟེར་བ་ཡིན་ན་ཡང་སྤྱིར་བཏང་ཕན་ཡོན་མེད་པ་ད་གང་ཡིན། ཕན་ཡོན་ལོས་ཡོད། བསམ་གྱིས་མི་ཁྱབ་པ་རེད། དེ་ཡིན་ན་ཡང་ཚད་དང་ལྡན་པ་ཅིག་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད་འདུག་བ། འོ་དེ་འདྲ་ཡིན་དུས་ད་ལྟའི་སོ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 ་གིས་བཟོ་བཅོས་རྒྱག་ཡ་རེད་མ་གཏོགས་གཞན་སུ་གིས་བཟོ་བཅོས་རྒྱག་ཐུབ་ཀྱི་མ་རེད། དེ་རྒྱབ་ཐུབ་ཀྱི་ཡོད་མ་རེད། བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན། ལེགས་དང་ཉེས་པར་བྱེད་པ་ལ། བདག་ཉིད་བདག་གི་དཔང་པོ་ཡིན། ད་གཙོ་བོ་ཆེ་ཤོས་དེ་སོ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 ་དཔང་པོ་བྱེད་དགོས་ཀྱི་འདུག་བ། དགེ་བ་རྣམ་དག་སྒྲུབ་ཀྱི་འདུག་མི་འདུག་སོ་སོས་ལྟ་ཡ་རེད། འོ་སྡིག་པ་སུ་སྒྲུབ་ཀྱི་འདུག་མི་འདུག་སོ་སོས་བསམ་བློ་བཏང་ཡ་རེད། ད་ནས་སོ་སོས་བསམ་བློ་བཏང་ནས་འོ་འདི་ཆོས་དང་མ་མཐུན་པ་རེད་ཤག་དཀོན་མཆོག་གསུམ་གྱི་བཀའ་དང་འགལ་བ་རེད་ཤག་སྐྱབས་འགྲོའི་ཉམས་ལེན་དང་འགལ་བ་རེད་འདུག་བསམ་ན་གཡུག་རྒྱུ་རེད། རེད་འདུག་བ། རྣམ་པ་དགེ་བ་མཐོང་པ་ཡིན་ན་ཡང་བཞག་རྒྱུ་རེད། འོ་རྣམ་པ་མི་དགེ་བ་འདྲ་པོ་མཐོང་པ་ཡིན་ན་ཡང་ཁོ་དོན་ལ་ཆོས་དང་མཐུན་པ། སྐྱབས་འགྲོ་དང་མཐུན་པ། ལྷག་པར་དུ་སྟོན་པ་ཐུགས་རྗེ་ཅན་གྱི་གསུང་དང་མཐུན་པ་ཅིག་རེད་འདུག་གི་ཡོད་ན་ཚུར་བླང་རྒྱུ་རེད། དེ་འདྲ་ཡིན་དུས་རྣམ་པ་གཙོ་བོ་མ་རེད། ངོ་བོ་གཙོ་བོ་རེད། ཡོན་ཏན་གཙོ་བོ་རེད། བསྒྲུབ་བྱ་གཙོ་བོ་རེད། དེ་འདྲ་ཡིན་དུས་ཅིག་དུས་ཚོད་འཕྲོ་བརླག་མ་འགྲོ་བ་ད་བྱེད་ཡག་གལ་ཆེན་པོ་རེད། དེ་མ་གཏོགས་ད་ལོ་དང་ཟླ་བ་ཞག་མང་པོ་ཅིག་ལ་བྱས་ད་ནི་དགེ་བ་སྒྲུབ་ཡིན་ཅིག་ཉམས་ལེན་བྱས་ཡིན་ཟེར་བ་ཅིག་བྱས་གྲུབ་འབྲས་ག་འདྲ་ཅིག་ཐོན་སོང་ཟེར་ན་སོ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 ་ཞེ་དྲག་ཅིག་གི་བློ་གདེང་འཁེལ་ཡ་ཅིག་གང་ཡང་མེད་པ་བྱས་ད་ནི་བློ་འགྱོད་ཅིག་ཆགས་བསྡད་པ་ཡིན་ན་དེ་ཡག་པོ་མི་འདུག་ག་འོ་དེ་འདྲ་ཡིན་དུས། བཀའ་འགྱུར། ད་ང་ཚོ་ཆོས་འདུལ་བའི་གི་ཚན་པ་དེ་ཚར་བ་རེད། དེ་གི་རྗེས་སུ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་རྣམ་གཞག་དེ་ཚར་བ་རེད། དེ་ནས་ད་མདོ་ཚན་ད་གྲུབ་ལ་ཉེ་བ་རེད། དེ་ཡིན་དུས་ད་སྡོམ་རྒྱག་ཡིན་དུས་དེ་གསུམ་ཀ་གི་ནང་དོན་གཙོ་བོ་དེ་དེ་རེད་ད། རེད་འདུག་ག་ད་ཁ་སང་ཞུས་པ་དེ་རང་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ་ཟེར། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཡ། ད་དེའི་ནང་ལོགས་ལ་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་གི་བསླབ་བྱ། གདམས་ངག་མན་ངག་ཁྲིད་ཟེར་ད་མང་པོ་བཤད་ཡ་ཡོད་རེད། ཚང་མ་དེའི་ནང་ལ་ཚང་བསྡད་ཡོད་པ་རེད། མདོར་ན་དུས་ཚོད་འཕྲོ་བརླག་མ་འགྲོ་བ། ཆུ་ཚོད་འཕྲོ་བརླག་མ་འགྲོ་བ། ཞག་དང་ཟ་མ་བདུན་དང་བདུན་ཕྲག་ཟླ་བ་གང་ཡང་འཕྲོ་བརླག་མ་འགྲོ་བ་ཞིག་གི་ཐོག་ནས་ཉམས་ལེན་དམིགས་ཕུགས་པ་བྱས་ནས་གང་ཐུབ་ཅི་ཐུབ་གང་ནུས་ཅི་ནུས་བྱེད་ཡ། དེ་སོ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 ་ནོར་འཁྲུལ་བྱེད་ཀྱི་འདུག་བསམ་པ་འགྲོ་བ་ཞིག་ན་ལམ་སང་ངོ་ཤེས་པ་བྱས་ནས་དེ་ནོར་འཁྲུལ་རེད། ཆོས་དང་མ་མཐུན་པ་རེད་ཤག་དེ་སྤང་དགོས་ཀྱི་འདུག་བསམ་པའི་གི་ལམ་སང་སྐྲག་པ་དེ་ཡི་མོད་ལ་དོར་ཟེར་ཡ་ད་ལྟ་སྤྱོད་འཇུག་ནང་ལ་ཡོད་པ། ཨོ་བསྟན་པའི་སྐྲག་པ་དེ་ཡི་མོད་ལ་དོར་ཟེར་དེ་མ་ཐག་ཏུ་སྤང་དགོས་ཡ། ཨོ་འདི་ཡོན་ཏན་རེད་ཤག་ཚེ་འདི་ལ་ཕན་པ་རེད། ཕྱི་མ་ལ་ཕན་པ་རེད། འགྲོ་བའི་བདེ་སྐྱིད་སྒྲུབ་ཡ་ལ་ཕན་པ་དེ་རེད་ཤག་ཆོས་དང་མཐུན་པ་འདི་རེད་འདུག་བསམ་ནས་ད་རུང་ཡང་དེ་གོང་འཕེལ་བཏང་ཡག་རེད་འདུག་ག་གོང་འཕེལ་བཏང་ཡག་ལ་དེ་ལ་ཡང་ནན་ཏན་བྱས་ནས་ད་རུང་ཡང་གོང་འཕེལ་བཏང་ཡག་ལ་སོགས་པའི་ཐབས་ལམ་དེ་སོ་སོ་གིས་འདུག་སེ་བྱས་ནས་དེ་མ་ཐག་ཏུ་ཅིག་ཕྱི་འགྱངས་ཤོར་སོང་བ་མ་ཡིན་པ་དེ་བྱེད་ཐུབ་པ་ཡིན་ན། འོ་དེ་ནི་ཕན་ཐོགས་ཡོད་རེད། ད་རྒྱུད་སྐུལ་ཟེར་ན་དེ་རེད། ཞེན་སྐུལ་ཟེར་ན་དེ་རེད། བསླབ་བྱ་ཡང་དེ་རེད་ཤག་ད་ང་རེ་ཟེར་ན་ཡང་མདོ་ཚན་མང་པོ་རེད་བ། དེ་ཡིན་དུས་མདོ་ཚན་དེ་ཚོ་ཚང་མ་ནང་ལ་ངས་ད་གིན་གོང་དུ་ཞུས་པ་གཙོ་བོ་རེད། ལས་འབྲས་ཀྱི་རྣམ་གཞག་གཙོ་བོ་གསུངས་པ་རེད། ད་ལས་འབྲས་ཀྱི་རྣམ་གཞག་དེ་ཚོ་བཤད་ཡོང་དུས་དེ་ང་ཚོས་ད་ཚུར་མདོ་བསྡུས་ཡོང་དུས་སྡིག་པ་སྤང་ཡག་དགེ་བ་སྒྲུབ་ཡག་སེམས་འདུལ་ཡག་ད་དེ་རེད་འདུག་བ། དེ་ནང་ལ་ད་ལས་འབྲས་ཀྱི་རྣམ་གཞག་དེ་ཚང་མ་ཚང་གི་ཡོད་རེད། མདོར་ན་རང་གིས་རང་ལ་ཤ་ཚ། བདག་ལེགས་སུ་འདོད་པ་ཟེར། བདག་ལེགས་སུ་འདོད་པ་ཟེར་ཡ་དེ་ང་ངན་སོང་གི་སྡུག་བསྔལ་མྱོང་མི་དགོས། འཁོར་བའི་སྡུག་བསྔལ་མྱོང་མ་དགོས་པ་ཞིག་དགོས་ཀྱི་འདུག་ད་ག་རེ་དགོས་ཟེར་ན་ང་ངན་སོང་གི་སྡུག་བསྔལ་ལས་ཐར་ནས་གཏན་གྱི་བདེ་བ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་འདུག་ཚེ་འདི་ལ་ཡིན་ན་ཡང་ཆོས་དང་མཐུན་པའི་ཐོག་ནས་བདེ་སྐྱིད་ཅིག་འཚོ་དགོས་ཀྱི་འདུག་ཚེ་ཕྱི་མ་ལ་ཡིན་ན་ཡང་བདེ་བ་ནས་བདེ་བར་འགྲོ་བྱས་ནས་ཨ་ནི་རྣམ་མཁྱེན་གྱི་གོ་འཕང་ཐོབ་དགོས་ཀྱི་འདུག་ཟེར་ནས་དེ་འདྲའི་གི་བསམ་བློ་བཏང་། བསམ་བློ་ཡང་དེ། ཀུན་སློང་ཡང་དེ། འདུ་ཤེས་ཡང་དེ་བཞག་དེ་གི་ཐོག་ལ་ལག་ལེན་དེ་ལུས་ངག་གི་སྤྱོད་ལམ་ཡང་དེ་ནང་ལ་འཇུག་པ་ཡིན་ན་དེ་ལ་ག་རེ་ཟེར་གྱི་རེད། བདག་ལེགས་སུ་འདོད་པ། ད་དེར་མ་གཏོགས་ང་སྐྱིད་པོ་ཡོང་བར་ཤོག་བདེ་པོ་ཡོང་བར་ཤོག་ཟེར་བདག་ལེགས་སུ་འདོད་པ་གང་ཡང་མ་རེད་བ། ད་བདག་ལེགས་ཟེར་ཡ་དེ་ལེགས་དེ་ཚེ་འདི་གི་ཅིག་གི་མིང་སྙན་གྲགས་ཚེ་རིང་པོ་དཔལ་འབྱོར་ལོངས་སྤྱོད། འདོད་ཡོན་ལོངས་སྤྱོད་ཡག་པོ་ཅིག་ཐོབ་ཡ་ལ་དེ་ལེགས་ཟེར་གྱི་ཡོད་མ་རེད། འོ་ན་འདི་སྐབས་སུ་བདག་ལེགས་ཟེར་ཡ་དེ་ལེགས་དེ་ག་རེ་ཟེར་ན། ཨ་ནི་འཁོར་བ་སྤྱི་དང་བྱེ་བྲག་གི་ངན་སོང་གི་སྡུག་བསྔལ་ལས་ཐར་བ་དེ་ཐར་བར་བྱེད་པ་ལ་ལས་དང་ཉོན་མོངས་པ་ཟད་དགོས་ཀྱི་འདུག་བ། ལས་དང་ཉོན་མོངས་པ་མ་ཟད་ན་ཐར་བ་ཐོབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་སྡུག་བསྔལ་ལས་ཐར་དགོས་ན་དེ་རྒྱུ་ལས་ཉོན་ཟད་དགོས་ཀྱི་འདུག་ལས་ཉོན་ཟད་ཡ་ལ་ང་ཚོ་ཐོས་བསམ་སྒོམ་གསུམ་བྱས་ནས་ཉམས་ལེན་བྱས་ནས་སྡིག་པ་སྤང་ཡ་དང་དགེ་བ་སྒྲུབ་ཡ་སེམས་འདུལ་ཡ་དེ་གི་ཐོག་ནས་ད་བསྒྲུབ་བྱ་གཙོ་བོ་སྒྲུབ་བྱེད་དེ་རྒྱུ་དེ་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ ད་ནི་དེ་ལ་ཡང་ལེགས་ཟེར་བའི་སྐབས་སུ་ལ་རྒྱུ་ལེགས་པ། རྒྱུ་ལེགས་པ། རྒྱུ་ལེགས་པ་ལ་བསླབ་ན་འབྲས་བུ་ལེགས་པ་ཐོབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱུ་འབྲས་གཉིས་ཀ་ལེགས་པའི་ཆ་ལ་ཡང་བདག་ལེགས་སུ་འདོད་པ་ཟེར་བ་དེ་མ་གཏོགས་སྨོན་ལམ་གཅིག་པུ་བརྒྱབ་བསྡད་པ་དེ་ལ་བདག་ལེགས་པ་ཟེར་གྱི་ཡོད་མ་རེད། དེ་འདྲ་ཡིན་དུས་བདག་ལེགས་སུ་འདོད་པ་ཟེར་དུས་ང་རང་ཚོ་ཚང་མ་གཅིག་གི་སྟོན་པའི་རྗེས་འཇུག་ཡིན་ནས་བཟུང་སྟེ་བདག་ལེགས་སུ་འདོད་ནས་ད་ནི་སྐྱབས་འགྲོའི་སྡོམ་པ་ཞུ། ཆ་བྱད་བསྒྱུར་མཁན་ཐམས་ཅད་ཆ་བྱད་བསྒྱུར། འཇིག་རྟེན་བློས་བཏང་བྱས་ནས་རབ་ཏུ་བྱུང་བའི་གི་ཆ་ལུགས་ལེན། ཁྱིམ་པའི་རྟགས་སྤངས་རབ་བྱུང་གི་རྟགས་ལེན་ཡ། འཇིག་རྟེན་པ་ཡིན་པ་ཡིན་ན་ཡང་སྲོག་གཅོད་ལ་སོགས་པའི་གི་མི་དགེ་བའི་ལས་ཐམས་ཅད་སྤངས་བྱས་ནས་དགེ་བ་སྒྲུབ་ཡ། ད་ང་དཀོན་མཆོག་གསུམ་གྱི་རྗེས་འཇུག་ཡིན། སྟོན་པའི་རྗེས་འཇུག་ཡིན་བསམ་པའི་བསམ་བློ་ཞིག་ཡོད་པ་ཡིན་དུས་ད་འགན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འགན་ཁུར་ཅིག་ཡོད་རེད། དེ་འགན་ཁུར་དེ་རང་གིས་རང་མགོ་སྐོར་མ་གཏོང་བ་ཅིག་རང་གིས་རང་གི་དུས་ཚོད་འཕྲོ་བརླག་མ་འགྲོ་བ་ཅིག་གི་འགན་ཁུར་ཞིག་ཡོད་རེད། མི་གིས་བལྟས་པ་ཡིན་ན་ཡང་ཅིག་ཆོས་པ་རེད་བསམ་བསམ་བསམ་པ་ལྟར་དུ་རང་གིས་ཡང་ཅིག་ང་ཆོས་པ་ཡིན་བསམ་པ་ཅིག་དགོས་ཀྱི་འདུག་ག་འོ་དེ་ཇོ་བོ་བཀའ་གདམས་པ་ཐམས་ཅད་ཀྱང་ཡང་ཆོས་པ་ཟེར་ཡ་ག་འདྲ་ཞིག་དགོས་རེད་ཟེར་ན། མི་གིས་བལྟས་ནས་མངོན་སུམ་ཆེ་ཆུང་གང་ཡང་མ་རེད། ཉམས་ལེན་བྱེད་པའི་སྐབས་སུ་ལ་ཆོས་ཆེན་པོ་ཞིག་བྱུང་པ་ཡིན་ན་དེ་ཆོས་པ་རེད་གསུངས་འདུག་ག་འོ་དེ་འདྲ་ཡིན་དུས་སོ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 ་མ་ཁྲེལ་བ་ཅིག་གཙོ་བོ་དེ་གལ་ཆེན་པོ་རེད་མ་གཏོགས། འཇིག་རྟེན་པ་གིས་ད་ལྟ་ཁོ་ཆོས་པ་རེད། ཆོས་པ་རྣམ་དག་རེད་ཟེར་ཁོ་རྣམ་འགྱུར་སྙིང་རྗེ་པོ་ཞིག་བསྟན་པ་ཡིན་ན་ཡང་འཇིག་རྟེན་པ་གིས་ཆོས་པ་ཡིན་པ་ལ་ཡིད་ཆེས་ཡ་ལས་སླ་པོ་རེད་བ། དེ་ཞེ་དྲག་གནད་འགག་ཆེན་པོ་མི་འདུག་བ། ད་སོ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 ་ལག་པ་བྲང་ཁོག་ལ་བཞག་ནས། ཅིག་གིས་ཆོས་དང་མཐུན་པ་ཅིག་འགྲོ་གི་འདུག་མི་འདུག་བསམ་བློ་ཡང་བཏང་ཡོང་དུས། དེ་ནས་དགའ་བ་སྒོམ་ཐུབ་ཡ། གདེང་འཇོག་སླེབས་ཐུབ་ཡ། སྤོབས་པ་སླེབས་ཐུབ་ཡ་ཞིག་ཐུབ་ན་ཨ་ནི་འགྲིག་བསྡད་པ་རེད། འོ་དེ་འདྲ་བྱས་ནས་ད་དཀོན་མཆོག་གསུམ། དཀོན་མཆོག་གསུམ་ལ་བླ་མ་ལ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཏེ་སྐྱབས་འགྲོ་འདོན་གྱི་ཡོད་རེད། སྐྱབས་འགྲོ་འདོན་པ་ལྟར་དུ་ལག་ལེན་ཡང་ལས་འབྲས་ཀྱི་ཐོག་ལ་ཡ་དེ་ནས་ཅིག་སྣང་ཆུང་མ་སོང་བ། ཡལ་བར་མ་དོར་ནས་ཅིག་ཚུལ་བཞིན་དུ་འཇུག་ལྡོག་ལ་བསླབ་དགོས་ཡ་དེ་ནན་ཏན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་སྡོམ་རྒྱག་ན་དེ་རེད་ཤག།